ངའི་ཡུ་ཊུབ་བརྙན་ཐུང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ངས་བརྙན་ཐུང་འདི་ག་རེ་སྐོར་ལ་བཟོ་ཡ་ཡིན་ལབ་ན། བརྙན་ཐུང་འབྲི་སྟངས། Video Editing། བརྙན་ཐུང་བཟོ་སྟངས་སྐོར་ལ་བཟོ་ཡ་ལབ་ཡ་ཡིན། དེའི་སྐོར་ལ་བརྙན་ཐུང་བཟོ་དགོས་ཡ་རྒྱུ་མཚན་ག་རེ་ལབ་ན། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་དེང་སང་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། ཡུ་ཊུབ་བརྙན་ཐུང་བཟོ་མཁན་དེ་འདྲ། ཡུ་ཊུབ་པ་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་ཁ་ཅིག་དབྱིན་ཇི་དང་སྐད་རིགས་གཞན་པ་ཡག་པོ་ཤེས་ཀྱི་ཡོད་དུས་ཙམ་པ། ཨ་ནི་བརྙན་ཐུང་བཟོ་སྟངས་དང་དེ་ཚོ་སྐོར་ལ་ཨ་ནི་ཡག་པོ་ཞིག་ནས་ཤེས་དགོས་པ་རེད། ཨ་ནི་མང་པོ་ཅིག་ཨ་ནི་དབྱིན་ཇི་དང་དེ་ཚོ་ཤེས་ཀྱི་མེད་དུས་བརྙན་ཐུང་བཟོ་ཡ་ལ་འདོད་པ་ཡོད་རེད། ཡིན་ན་ཡང་ཨ་ནི་བརྙན་ཐུང་འབྲི་སྟངས་དང་དེ་ཚོ་སྐོར་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་དཔེར་ན་ངའི་རོགས་པ་དེ་འདྲ་ཡང་ཁ་ཤས་བརྙན་ཐུང་བཟོ་ཡ་ལ་འདོད་པ་འདུག་སྟེ། ཨ་ནི་ཁོང་ཚོ་ཡང་བརྙན་ཐུང་འབྲི་སྟངས་དང་དེ་ཚོ་སྐོར་ལ་དཀའ་ངལ་འཕྲད་ནས་སྐད་ཆ་དྲི་མཁན་དེ་འདྲ་བྱུང་སོང་། བྱས་ཙང་ངས་དེ་རིང་སྔོན་ལ་སོབ་ཝེ་མཉེན་ཆས་གསར་པ་ཅིག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་མཉེན་ཆས་དེ་ག་འདྲས་ཟེར་ནས་བེད་སྤྱོད་གཏང་དགོས་མིན་སྐོར་ལ་བརྙན་འབྲི་སྟངས། དེ་ནང་ལ་བརྙན་འབྲི་སྟངས་དེ་ཚོ་ཨ་ནི་ལོ་ཚན་ལོ་ཚན་བྱས་ནས་མར་ལབ་ཡ་ཡིན། ཨ་ནི་ངས་དེ་རིང་མཉེན་ཆས་དེ་ངོ་སྤྲོད་ཞུ་ཡ་ཡིན། མཉེན་ཆས་དེ་ག་འདྲས་ཟེར་ནས་མར་ཕབ་དགོས་རེད། ཨ་ནི་མཉེན་ཆས་དེ་སྤྱིར་བཏང་རིན་པ་སྤྲད་དགོས་ཡ་དེ་འདྲའི་གི་སོབ་ཝེ་རེད། ཡིན་ན་ཡང་ངས་དེ་རིང་རིན་པ་སྤྲད་མ་དགོས་པའི་ཐོག་ནས་ག་འདྲས་ཟེར་ནས་བེད་སྤྱོད་གཏང་ཐུབ་ཡོད་མེད་སྐོར་ལ་མཉམ་དུ་སྟོན་ཡ་ཡིན། ཨ་ནི་ད་ལྟ་མུ་མཐུད་གཟིགས་རོགས་གནང་། འོ་ད་ད་ལྟ་ངས་སོབ་ཝེ། Video Editing Software། མཉེན་ཆས་བརྙན་ཐུང་བཟོ་ཡ་གི་མཉེན་ཆས་དེ་ག་འདྲས་ཟེར་ནས་མར་ཕབ་ལེན་བྱེད་དགོས་པའི་སྐོར་ལ་སྟོན་ཡ་ཡིན། དང་པོ་Google Search ནང་འཛུལ་རོགས་ཨ། Google Search ནང་ལ་འཛུལ་ཚར་དུས་ཨ་ནི་དེ་ལ་དང་པོ་ག་རེ་བྱས་ལབ་ན། མཉེན་ཆས་དེ་གི་མིང་ལ་VideoPad Video Editor། VideoPad Video Editor འདི་ཐོན་གྱི་འདུག་ཨ། ཨ་ནི་མཉེན་ཆས་འདི་རེད། མཉེན་ཆས་འདི་རེད། ཨ་ནི་དེ་ལ་བལྟ་འདུག་གི་རེད། ད་ལྟ་དེ་མཐོང་གི་ཡོད་ན་མེད་ན་ཅིག་ཤེས་ན། ངེད་ཀྱི་ཝེབ་ཀེམ་གྱིས་བཀག་གི་ཡོད་རྒྱུ་རེད། ད་ལྟ་ལས་རྟགས་དེ་འདི་རེད། ད་ལྟ་ལས་རྟགས་འདི་རེད། VideoPad Video Editor། ཨ་ནི་སྒྲ་ཐག་མར་ཕབ་ལེན་བྱས་ཏེ་དེ་ལ་རེད། ཨ་ནི་དེ་ནས་དེ་སྒྲ་ཐག་ག་ལ་ཞུ་རོགས། ཞུ་དེ་ག་དེ་ལ་MCS ལབ་ཡ་ཞིག་འདུག་ཨ། འོ་འདི་རེད། མཉེན་ཆས་དེ། སྤྱིར་བཏང་མཉེན་ཆས་དེ་ཕི་རི་དེ་འདྲ་རེད་མི་འདུག་པེ་ཤ་སྤྲད་དགོས་ཡ་རིན་མེད་དེ་འདྲ་རེད་མི་འདུག་པེ་ཤ་སྤྲད་དགོས་ཡ་དེ་འདྲ་རེད། ཡིན་ན་ཡང་ཨ་ནི་འདི་རེ་ཇི་སི་ཊྲེ་ཤན་གྱི་གསང་བ་གང་དྲག་དེ་གཏོར་ཡ་ཡོད་རེད་དྲ་ཐོག་ནས། ཨ་ནི་ངས་ད་ལྟ་དེ་སྔོན་ལ་མར་ཕབ་ལེན་བྱས་ཡིན། དེ་འདུག་སེ་དེ་དམར་པོ་དེ་ལ་Download Now ལབ་དང་འདི་མར་ཕབ་རེད། མར་ཕབ་དེ་འོ་སེ་འདི་ལ་དེ་ཕབ་ལེན་བྱས་ཡིན་ད། འདི་ཕབ་ལེན་ཕབ་ས། དེ་སོབ་ཝེ་མཉེན་ཆས་དེ་མར་ཕབ་ཚར་སོང་ན་ཨ་ནི་ཡར་འཇུག་ར། ཨ་ནི་གློག་ཀླད་ལེབ་ཊོབ་ནང་ལོགས་ལ་ཡར་ཨིན་སི་ཊོལ་ལབ་ཡོད་ར། ཨིན་སི་ཊོལ་དེ་ཡར་འཇུག་ད་དེ་ཌའུན་ལོཌ་ཆགས་ས། ཌའུན་ལོཌ་ཆགས་ན་ཨ་ནི་དེ་གི་དེ་ལ་དེ་དུ་ཞུས། ཨ་ནི་ཨོ་པན་ལབ་ཡོད་ད། ནི་ཨོ་པན་ལབ་ཡ་དེ་བྱས་རེད། ཨོ་པན་བྱེད་དུས་སྐབས་སུ་དེ་ལ་དེ་ད་ཡར་འཇུག་བྱས་ལ་དེ་ཐུག་གི་འདུག་ཨ་ནི་ཡེས་ལབ་ཡ་རེད། དེ་ལ་ཡེས་ལེན། ཡེས་ལེན་གི་ར། ཨ་ནི་དེ་ལ་དེ་དེ་ཐོན་གི་རེད། འདི་ལ་Accept the license terms ལབ་ད། དེ་ལ་ཁོ་རང་ཚོ་ཆ་རྐྱེན་དྲན་རྒྱུ་དེ་ཚོ་ངོས་ལེན་ཡོད་ཟེར་བྱས་ཡོད་ར། དེ་ནས་དེ་ལ་དང་པོ་དེ་ལ་འགྲིག་རྟགས་བརྒྱབ། ཨ་ནི་དེ་ལ་ནེག་སི་ཊི་ལབ་ད། རྗེས་མ་དེ་ལ་འགྲོ་ར། ཨ་ནི་ད་ལྟ་དེ་ཨིན་སི་ཊོལ་བྱེད་དགོས་རེད། ཡར་འཇུག་དགོས་རེད། ཨིན་སི་ཊོལ་ཆགས་ཚར་རེད་བ། ཨ་ནི་དེ་VideoPad Video Editor དེ་ལ་ལོ་གོ་དེ་ལ་འདུག་ལས་རྟགས་དེ། ཨ་ནི་དུས་ཁ་ཕྱེ་གི་འདུག་ཁ་ཕྱེ་དུས་དང་པོ་དེ་ལ་New ལབ་ཡ་ཞིག་དང་New Project དེ་ལས་གྲྭ་གསར་པ་དེ་ནས་བཟོ་ཡ་རེད། ཨ་ནི་སྔོན་ནས་རྙིང་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ནས་Open Project ལབ་ཡ་དེ་བྱས་རེད། ཨ་ནི་New ནང་འཛུལ་རེད་བ། ཨ་ནི་ད་ལྟ་དེ་གསར་པ་གསར་རྐྱང་རེད། དུས་ཀི་ལིག་ཅིག་ཞུ་རེད་བ། ཨ་ནི་མཉེན་ཆས་དེ་དུས་ཁ་ཕྱེ་རེད། ཨ་ནི་དེ་ཉི་མ་ཁ་ཤས་ཤིག་བདུན་ཕྲག་གཅིག་འདྲ་བོ་ཧྥི་རི་སྤྲད་ཀྱི་རེད། ཡིན་ན་དེའི་རྗེས་ལ་པེ་ཤ་ཁྱེར་ཤོག་ལབ་ཀྱི་རེད་བ། དེ་ལ་བྲིས་འདུག unlicensed། ལའི་སེན་སི་མེད་འགྱུར་བ། ད་དེ་ལའི་སེན་སི་ཡོང་རྒྱུ་ཟེར་ལ་ཁོ་གི་གསང་བ་གི་ཨང་གྲངས་དེ་གཏོར་དགོས་ར། རེ་ཇི་སི་ཊྲེ་ཤན་ཀི་དེ་གཏོར་དགོས་རེད། ཨ་ནི་ང་ལ་ད་ལྟ་རེ་ཇི་སི་ཊྲེ་ཤན་ཀི་གཏོར་བཞག་འཇོག་ཁ་ཤས་བྱས་པ། ཨ་ནི་ད་ལྟ་ཁ་ཤས་རྐང་གཅིག་མ་མཉེན་ཆས་དེ་གི་རྗེས་ལ་ཡུ་ཊུབ་འོག་ལ་སྤྲད་ཡ་ཡིན། ཨ་ནི་ད་ལྟ་དེ་རེ་ཇི་སི་ཊར་བྱེད་སྟངས་ལ་ག་འདྲ་ཆོག་ལབ་ན། ལའི་སེན་སི་ཡོང་རྒྱུ་ལ་ཨ་ནི་ཕའིལ་ལ་དེ་འགྲོ། དེ་ནས་མ་དེ་ཐ་མ་གཉིས་པ་དེ་ལ་རེ་ཇི་སི་ཊར་སོཕ་ཝེར་ལབ་ད་ཨ་ནི་དེ་ལ་ཞུས། ཨ་ནི་དེ་ནས་དེ་ལ། VideoPad Registration Code ཁྱི་ཤོ་ལ་ཡི་ད། ད་དེ་ཁྱི་ཤོ་ལ་དེ་ནི་ངས་ད་ལྟ་གཅིག་སྤྲད་ཡིན། ནི་ད་ལྟ་དེ་ཀི་རེད་དྲ་ཐོག་ནས་གཏོར་རྒྱུ། ཨེ་གཏོར་ཚར་རྒྱུ་དེ། དེ་ལ་བླུག་ར་དེ་ལ་པེ་སི་ཊི་ལ་ཡི་ད་དེ་ག་ཤུ་རེད་ནི་དེ་པེ་སི་ཊི་བྱེད་ད། ཨེ་དེ་འོག་དེ་ལ་རེ་ཇི་སི་ཊར། རེ་ཇི་སི་ཊར་དུ་བྱེད་ར། དེ་རེ་ཇི་སི་ཊར། Registration successful. Thank you for registering VideoPad Video Editor. དེ་ལ་ཡི་དོ། ཨ་ནི་དེ་ནས་ཀོན་ཊི་ནིའུ་ལ་ཡི་དེ་ལེམ་བྱ་རེད། ད་དེ་ནང་ལོགས་ལ་སི་ཌི་དང་དེ་འདྲའི་བཟོ་ཡ་ག་ཞིག་དང་དང་སྐད་ཆ་བཤད་ཀྱི་འདུག་ཨ་ནི་ལེ་ཊར་ལ་རྗེས་ལ་ལ་ཡི་དེ་དུ་བྱས་པས་ན། ཨེ་ནང་ལོགས་འཛུལ་ཚར་རེད། ཨ་ནི་དེ་ལ་དེ་ད་དེ་གི unlicensed ལབ་འདུག་ད་ད་ནི་ལའི་སེན་སི། ད་དེ་བི་ཌིའོ་དེ་སོ་སོས་བེད་སྤྱོད་ཆ་ཚང་བཏང་ཐུབ་བཏང་ཆོག་ཡ་གི་ཆོག་མཆན་རག་ཚར་རེད། ད་ད་ལྟ་དེ་ཌའུན་ལོཌ་ཆགས་ཚར་ར་འདུག་ཁ་རེ་བཤད་ཚར་བཤད་ཚར་འདུག་ལབ་འདུག་ཨ་ནི་དེ་ལ་དེ་བི་ཌིའོ་ཕའིལ་ད་ང་ཚོ་བི་ཌིའོ་དང་བརྙན་ཐུང་དེ་ཚོ་ཚང་མ་ཚུར་ནང་ལོགས་དེ་སྐྱེལ་ར། ལོག་ལས་ནས་ཚུར་འཁྱེར་ཡ་ལ་ཨ་ནི་དེ་ནི་add files ལབ་འདུག་འདི་ནང་ནས་ཚུར་འཁྱེར་ཡ་རེད། ཨ་ནི་ཁི་དེ་ག་སུ་ལ་དུ་ཚོ་ཚང་མ་བི་ཌིའོ་ཡིན་ན་བི་ཌིའོ་ནང་བསྡད་ཀྱི་རེད། ཨ་ནི་སྒྲ་ཡིན་ན་སྒྲ་ནང་བསྡད་ཀྱི་རེད། ཨ་ནི་བརྙན་ཐུང་ཡིན་ན་བརྙན་ཐུང་ནང་ལ་བསྡད་ཀྱི་རེད་འདུག་ད་དེའི་ནང་ལོགས་ནས་དེ་ལ་སོ་སོ་གི་ད་ལས་ཀ་བྱེད་ཡ་གི་རྒྱུ་ཆ་ལབ་ར་ད་རོ་བི་ཌིའོ་ད་བརྙན་ཐུང་ག་ས་ག་ཏུ་ལེན་རྒྱུ་ཚང་མ་དེ་ལ་ཚུར་ལེན་གི་ར། ཨ་ནི་པར་ད་ཨ་ནི་རྒྱབ་ལོགས་གཞས་དེ་ལོག་ཡོད་ན་ཨ་ནི་སྒྲ་ནང་ལ་ལེགས་ར། ཨ་ནི་ཚང་མ་དེ་ལེགས་རེད། འདིའི་ནང་ལོགས་ནས་ཞུ་སྟངས་དང་པོ་གསར་པ་ཡག་དགོས་ཞུ་དེ་དེ་ལ་ཝིན་ཌོ་གཅིག་མ་གཏོགས་ཡོད་མ་རེད། སྒོ་ར་གཅིག་ད་ལྟ་ནི་དེ་གཉིས་བཟོ་ཡ་རེད། འདི་དུམ་གཉིས་ལ་བཏང་ནས་སུ་གཅིག་ལ་ལས་ཀ་བྱས་གཞན་པ་གཅིག་ལ་ག་འདྲ་ཆགས་སུ་ལྟ་ཡ་ཡོད། དེ་ལྟ་ཡ་ཆེད་དུ་ད་ལྟ་ཨོབ་ཤན་ནང་ནས་དེ་སེ་ཊིང་འདུག་བ། སེ་ཊིང་དེ་ནང་ལ་འཛུལ་རོགས། འཛུལ་དེ་ག་སུ་དང་པོ་དེ་ལ་ཌིས་པི་ལེ་ལབ་ཡ་དེ་གི་དང་པོ་དེ་ལ་dual show dual previews ལབ་ཡ་དང་ཨ་ནི་གཉིས་སྟོན་ལབ་ཡ་ཆ་ར། གཉིས་སྟོན་སྟོན་ཡ་དེ་དེ་ལ་འདི་ལྟར་རྒྱབ། ནི་ད་དེ་ལ་གཉིས་ཆ་ཡོད་ད་ཨོ་ཁེ་ལབ་ན། དེ་ལ་གཉིས་ཆགས་སོང་། ཨ་ནི་དེ་ནས་བརྙན་ཐུང་དེ་ལ་བརྙན་ཐུང་དང་པར་དང་ག་རེ་ན་དེ་ལ་དེ་བ་དེ་དེ་ནས་མ་དེ་ལ་ཁྱེར་གི་རེད། དེ་ཁྱེར་དུས་ག་སུ་ལ་དང་པོ་དེ་བི་ཌིའོ་ཊེག་དེ་ནང་བི་ཌིའོ་བཞག་ཚར་རེད། ཨ་ནི་བི་ཌིའོ་དེ་སྐད་མཉམ་དུ་ཡིན་ན་སྐད་དེ་དེ་ལ་བསྡད་ཀྱི་རེད། ཨ་ནི་བརྙན་དེ་དེ་ལ་བསྡད་ཀྱི་རེད། ཨ་ནི་དེའི་སྒང་ནས་ཚུར་ལ་ད་ལས་ཀ་བྱེད་ཡ་གི་ཊུལ་སི་དེ་ཚང་མ་ཡོད་རེད། དེ་ནང་ལ་ན་བརྙན་ཐུང་ཚུར་ནང་ལོགས་ལ་ལེན་ཡ་རེད། དེ་ནས་ལོག་ལས་ནང་ལོགས་ནས་ཚུར་པར་དང་བརྙན་ཐུང་དང་སྐད་ལ་ག་ཡོད་ན་དེ་ནས་ཚུར་རེད། དེ་ལ་ཡི་གེ་དང་ག་རེ་ཡིན་ན་དེ་འདྲའི་བླུག་ཡ་ཡིན་ན་དེ་ནས་ལེན་ཡ་རེད། ཨ་ནི་ཕའིལ་དེ་འདྲའི་སྟོང་པ་དེ་འདྲ་ཟེར་ནས་དཔེར་ན་སྟོང་པ་དེ་འདྲ་ཚོན་ཁྲ་ཡིན་རྒྱུ་ཚོན་ཁྲ་ག་རེ་ཡིན་ན་ཡིན་རྒྱུ་སྟོང་པ་ལེན་ཡ་ཡིན་ན་དེ་ནས་ལེན་ཡ་རེད། ཨ་ནི་ཡི་གེ་བླུག་ཡ་ཡིན་ན་དེ་ལ་ཡི་གེ་འགྱུར་བཅོས་བཏང་ཡ་ཡིན་རྒྱུ་ཨེ་ནི་མེ་ཤན་ཡི་གེ་དེ་ག་རེ་བླུག་བླུག་ཡ་རེད། དེ་ནས་ཨ་ནི་དེ་གཉིས་འདྲ་བོ་འདྲ་བོ་རེད། འདྲ་བོ་རེད། དེ་གཉིས་ཨ་ནི་དེ་ལ་རི་ཀོཌ་བྱས་རེད། སྐད་ལ་དེ་འདྲའི་དཔེར་ན་བརྙན་ཐུང་དང་དེ་ཚོ་པར་དང་འགྲེལ་བཤད་རྒྱག་ཡ་ན་སོ་སོ་དེ་ནས་སྐད་བླུག་ཡ་ཡོད་རེད། དེ་སྐད་བླུག་ཡ་རེད་ད། ཨ་ནི་དེ་ལ་ཡི་གེ་གི་དཔེར་ན་ཊེག་སི་ཊི་ལབ་ཡོད་དེ་ཡི་གེ་དེ་ཚོ་ལ་ཨི་ཕེག་ཊི་འགྱུར་བཅོས་བཏང་ཡ་ཡིན་རྒྱུ་དང་ཅིག་ཚོན་ཁྲ་རུ་བླུག་ཡ་འདྲ་མི་འདྲ་བཟོ་ཡ་ན་དེ་ནས་བླུག་ཡ་རེད། ཨ་ནི་སབ་ཊའི་ཊལ་དང་དེ་ཚོ་བརྙན་ཐུང་དེ་ཚོ་སབ་ཊའི་ཊལ་བླུག་ཡ་ན་དེ་ནས་བླུག་ཡ་ཡོད་རེད། ད་ད་ལྟ་དཔེར་ན་བརྙན་ཐུང་ཅིག་ཚོད་ལྟ་བྱེད་ཡ་ཡིན། ཨ་ནི་དང་པོ་ག་འཛུལ་དགོས་ལབ་ན་ཨེཌ་ལབ་ཡ་དེ་ལ་འགྲོ། དེ་ནས་འཛུལ་ཚར་དུས་སྐབས་སུ་འདི་ལ་ང་བརྙན་ཐུང་གྲ་སྒྲིག་བྱས་ཡོད་རེད། ཨ་ནི་བརྙན་ཐུང་དེ་དང་པོ་དེ་བླུགས། འདི་ལ་འདུག་སེ་གདམ་གི་ར། གདམ་ཚར་དུས་སྐབས་སུ་ད་འདུག་སེ་བྱས་ན་འགྲིག་གི་རེད། དཔེར་ན་བརྙན་བླུག་ཡ་ཡིན་ན་བརྙན་ཐུང་བརྙན་འདུག་སེ་ཁ་ཐུག་བླུགས། ཨ་ནི་པར་བླུག་ཡ་ཡིན་ན་པར་བླུགས། ཨ་ནི་སྒྲ་བླུག་ཡ་ཡིན་ན་རྒྱབ་ལོགས་ལ་གཞས་བེག་གྷ་རའུན་ཌི་སོང་དེ་འདྲ་གཞས་དེ་འདྲ་རྒྱབ་ལ་བཞག་ཡ་དེ་འདྲ་བླུག་ཡ་ཡིན་ན་འདུག་སེ་བྱས་གཞས་དང་ཆ་ཚང་འདུག་སེ་གདམ། ཨ་ནི་ Open ལབ་ཡ་གི་དེ་ཞུས་པ་ཡིན་ན། ཁོ་རང་ཚོ་སོ་སོའི་ཕོལ་ཌར་ནང་ཚུར་སླེབས་ཀྱི་རེད། ད་ལྟ་བརྙན་དང་དེ་ནང་དཔེར་ན་བི་ཌི་ཡོ་ཕ་ཡིལ་ན་བི་ཌི་ཡོ་ཕ་ཡིལ་འདུག་བ། དེ་བི་ཌི་ཡོ་ཕ་ཡིལ་ནང་ལ་ད་ལྟ་ངས་བི་ཌི་ཡོ་གཉིས་ལེན་ཚར། བརྙན་ཐུང་གཉིས་ལེན་ཚར། བརྙན་ཐུང་གཉིས་རྒྱག་འདུག་བ། ནི་ཨོ་ཌི་ཡོ་ཕ་ཡིལ་ནང་ལ་གཞས་གཅིག་གིས་གཅིག་ལེན་ཚར། འོ་དེ་འདུག་བ། ཨ་ནི་དེའི་རྗེས་ལ་པར་གཅིག་ལེན་པ། པར་དེ་པར་ཡོད་ས་ནང་འཛུལ་འདུག་བ། ད་ག་འདྲ་བྱས་ལབ་ན་བརྙན་ཐུང་ཡོད་ས་ནས་བརྙན་ཐུང་དང་པོ་དེ་འདུག་སེ་མར་ལེན་གྱི་རེད་བ། དེ་ལ་བཞག་ཨ་ནི་དེ་ནས་དེ་ཐུང་རུ་བཏང་ཡིན་ན་འདི་ཚོ་སྐུམ་ཡ་རེད། འདུག་སེ་སྐུམ། ད་བརྙན་ཐུང་དང་པོ་དེ་དེ་སླེབས་ཚར། ཨ་ནི་དང་པོ་དེ་ད་གཉིས་པ་དེ་མཐུད་དགོས་ཡོད་ན། ད་བརྙན་ཐུང་གཉིས་པ་དེ་འདུག་སེ་དེའི་རྗེས་དེ་ལ་མར་འཐེན། འཐེན་གྱི་རེད་བ། ད་དེ་བི་ཌི་ཡོ་བརྙན་གྱི་ཊེ་རེག་དེ་རེད། ཨ་ནི་སྒྲ་གི་དེ་ཨོ་ཌི་ཡོ་ཊེ་རེག་ལབ་ན་ད་སྒྲ་གི་རྒྱག་ས་དེ་བྱས། བརྙན་རྒྱག་ས་དེ། ད་བརྙན་ཐུང་དེ་ཉིད་འདུག་སེ་མཐུད་ཡ་ཡིན་ན་འདུག་སེ་མཐུད་རྒྱག་ཡ་རེད། ད་དཔེར་ན་བརྙན་ཐུང་དེ་ནང་ལ་མར་གཡུག་དགོས་ཡ་དེ་འདྲ་ཡོད་ན། དཔེར་ན་བརྙན་ཐུང་དང་པོ་དེ་ནང་ལོགས་ནས་དེ་ཚེམ་བུ་རུ་རྒྱག་དེ་ཡིན་ཞིག་ད། ཚེམ་བུ་རྒྱག་མཁན་དེ་མར་གཡུག་ཡ་ཡིན་ན། འདུག་སེ་ཞིག་ར། དེ་ནས་གཏུབ་ཡ་རེད། ད་གྱེན་དུ་ཡོང་རྒྱུ་ག་ལ་ཞུས་པ་ཡིན་ན། གཏུབ་ཚར་བ་དེ། ཨ་ནི་གཏུབ་ཚར་དུས་སྐབས་སུ་ལ། ད་ཕར་ལ་ཚེམ་བུ་རྒྱག་དེ་ཡིན་ཞིག་ད་འོ་དེ་མར་ཕུད་ཡ་ཡིན་ན། འདུག་སེ་བྱས། ཨ་ནི་དེ་ནས་དེ་གཏུབ་ཡ་ཞིག་ད། གྱེན་དུ་སྤར་ཡ་ཟེར་ན་གཏུབ། ཨ་ནི་གཏུབ་ཚར་ཟིན་ན་ད་དཀྱིལ་མ་དེ་གཡུག་ཡ་ར། གཡུག་ཡ་ཡིན་ན་འདུག་སེ་བྱས། སེ་ལེག་ཊི་གདམ་གི་ར། བདམས་ཚར་ན་རའིཊ་ཀི་ལིག་བྱས་ནས་ཌི་ལིཊ་བཏང་ཡ་རེད། ཡང་ན་གློག་ཀླད་ཁོ་རང་ཀི་བོཌ་སྒང་ནས་མར་ཀི་བོཌ་སྒང་ནས་ཌི་ལིཊ་ཁ་ཐུག་བཏང་ན་ཡང་འགྲིག་གི་རེད། དེ་འདུག་སེ་ཌི་ལིཊ་བཏང་ཚར། ད་ཚེམ་བུ་རྒྱག་དེ་ཡིན་དེ་གཡུག་ཚར་རེད། ཨ་ནི་དེ་འདུག་སེ་ཡར་འཐེན། དེ་ཚང་མ་ཡར་མཐུད་ཚར། ད་བརྙན་ཐུང་གཉིས་པ་དེ་ནང་ལོགས་ནས་ཡང་གཅིག་གཏུབ་ཡ་ཡིན་ན། དཔེར་ན་དེ་ལ་གཅིག་བཟོས་ཏེ་དང་དེ། ཐག་འདྲ་བོ་ཐག་དེ་དང་དེ་མར་གཡུག་ཡ་ཡིན་ན། ཡར་ཡོད་ས་དེ་ནས་མར་གཏུབ། གཏུབ་ཚར་དུས་སྐབས་སུ་ལ་ཨ་ནི། དེ་ནས་ཕར་འགྲོ། ཨ་ནི་ལུག་ཡོད་ས་དང་ལུག་ཡོད་ས་དེ། འདི་སུ་ལས་རྒྱ། གཏུབ་ཚར་ཡི་ར་ནི་དཀྱིལ་མ་དེ་འདུག་སེ་རའིཊ་ཀི་ལིག་ཞུས། ཨ་ནི། འདུག་སེ་མཐུད་བཞག་ཡ་རེད། ད་འདི་ཚང་མ་མཐུད་ཚར་སོང་ན་ད་འདི་ཚོ་གི་རྒྱབ་ལ་གཞས་འདྲ་པོ་ཞིག་བཞག་ཡིན་ན། སྤྱིར་བཏང་དེ་ལས་གཞས་ཡོད་དེ་རེད་ཁོ་རང་ཚོ། གཞས་འདི་འདྲ་ཞིག་ལ། ད་འདིའི་རྒྱབ་ལ་གཞས་ཅིག་བཞག་ཡིན་ན་དཔེར་ན་ད་ང་ཚོ་བརྙན་ཐུང་བི་ལོག་དང་དེ་ཚོ་ནང་ལ་སོ་སོའི་སྐད་ཆ་བཤད་རྒྱུ་དེ་ཚོ་རྒྱབ་ལ་གཞས་ཅིག་བཞག་ཡིན་ན། ཡང་ད་ལྟ་ངས་དེ་གཞས་ཤིག་བླུགས་ས་ཨོ་ཌི་ཡོ་ནང་ལ། དེའི་གཞས་དེ་མར་འཐེན་ཡ་རེད་ཁོང་ཚོའི་འོག་འོག་ལ། འོག་ལ་དེ་ལུས་དང་ནི་འོག་ལ་འདུག་སེ་ནི། དེ་གཡུག་བཞག་དེ་གཡུག་བཞག་ཡི་ར་ནི། དེ་ཚོ་དེ་སྟེ། དེ་ལས་ས་ཨ་ནི་དེ་ནས་རིང་དྲགས་རྒྱུ་དེ་ཡ་འདུག་སེ་སྐུམ་བཞག་དེ་སྐུམ་བཞག་ན་རི་དམ་གཅིག་པ་ཆགས་སོང་། ད་འདི་ཚང་མ་དེ་ཆགས་ཚར་དེ། ད་འདི་ལ་གཞས་འདྲ་བོ་ཡིན་ན་མང་ཆེ་གཞས་དེ་བརྒྱ་ཆ་100་བཞག་པ་ཡིན་ན་ཨ་ནི་སྐད་དེ་ད་ནི་གཅིག་པ་ཆགས་ནས་སྐད་གོ་གི་མ་རེད་པ། དེ་བྱས་ཏེ་བེག་གྷ་རའུན་ཌི་གཞས་དེ་ཏིས་བརྒྱ་ཆ་ཉུང་ཉུང་ལ་བཞག་པ་རེད། ད་འདི་བརྒྱ་ཆ་འདི་ལ་ད་ལྟ་བརྒྱ་ཆ་100་རེད་ད། བརྒྱ་ཆ་100་དེ་འདི་ནས་ཕར་དེ་འཐེན་ཡ་ཞིག་ད་དེ་ཕར་འཐེན་པས་ན་བརྒྱ་ཆ་ཉུང་འགྲོ། ད་དེ་ལ་བརྒྱ་ཆ་16། ད་སོ་སོ་བརྒྱ་ཆ་10་འདྲ་བོ་ཡང་སྐད་ཆེ་ཆུང་ལ་དཔག་པའི་གི་ག་རེ་རྒྱག་ན་འགྲིག་གི་རེད། ད་བརྒྱ་ཆ་20་འདྲ་བོ་ཅིག་བཞག་པ་ཡིན་ན། ད་ལྟ་བརྒྱ་ཆ་17། ད་ལྟ་བརྒྱ་ཆ་23་འདྲ་བོ་ཆགས་སོང་། ཨ་ནི་སོ་སོ་དེ་སྐད་ཆེ་ཆུང་ག་རེ་རེད་རེད། ད་དེ་གཞས་ཨོ་ཌི་ཡོ་ཊེ་རེག་གཉིས་པ་དེ་དེར། དང་པོ་དེ་ཁོ་རང་བརྙན་ཐུང་མཉམ་དུ་ལ་ཨོ་ཌི་ཡོ་སྒྲ་དེ་ཡོད་རེད་པ། ཨ་ནི་སྒྲ་གཉིས་པ་དེ་དེ་རེད། སྒྲ་གཉིས་པ་དེ་སོ་སོའི་བླུག་རྒྱུ་རེད་པ། ཨ་ནི་དོན་དག་དེ་ཕར་ཨེགས་པོར་ཊི་བྱས་ལ་ད་ཕར་པར་སྐྲུན་ཤོག་ར་རྡོག་རྡོག་ཞིག་བཟོས་ནས། ངས་བཟོས་ན་ཨེགས་པོར་ཊི་བི་ཌི་ཡོ་ལབ་ཡ་དང་དེ་འགྲོ་གི་རེད། དེ་ཞུས། ཨ་ནི་དེ་ནས་དཔེར་ན་DVD་བཟོ་ཡ་དང་ཨ་ནི་CD་བཟོ་ཡ་དང་འདྲ་མི་འདྲ་འདུག་དེ་ནས་ཡུ་ཊུབ་ནང་ཁ་ཐུག་བླུག་ཡ་དང་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་སོ་སོ་བརྙན་ཐུང་རྡོག་རྡོག་ཕར་གློག་ཀླད་ནང་ལ་ཕར་ལེན་ཡ་ཡིན་ན། ཨ་ནི་གང་དེ་ལ་བི་ཌི་ཡོ་ཕ་ཡིལ་ལབ་ཡ་དེ་ག་ཞུས། ཞུས་ཚར་ན་ཨ་ནི། དེ་ལ་སོ་སོ་འདི་བྱས། མིང་བྱས། ཊེསི་ཊི། བི་ཌི་ཡོ་3་ལབ་ནས་བྲིས་ཚར། ད་ད་ལྟ་Save to folder, ཕོལ་ཌར་ག་པར་བླུགས་མ་བླུགས་དེ་སོ་སོ་གིས་དེ་ནས་བདམས་ཡ་རེད། ངས་ད་ལྟ་བི་ཌི་ཡོ་ལབ་ཡ་དེ་ནས་བཞག་ཡ་རེད། Drive C ནང་ལོགས་ལ། སོ་སོ་གཞན་པ་ནང་བླུགས་ཡ་ན་དུ་དེ་ལ་ཞུགས་ར། ཨ་ནི་འདི་ནས་དེ་ཚོ་ནང་ག་རེ་ནང་བླུགས་བླུགས་རེད། ཨ་ནི་རི་སོ་ལུ་ཤན་དེ་རི་སོ་ལུ་ཤན་བྱེད་ར་འོང་འདི་ད་ལྟ་བརྙན་ཐུང་ཁོ་རང་གི་རི་སོ་ལུ་ཤན་དེ་1280་ནས་དེ་རེད་ད། 720་རེད་ད། ཨ་ནི་ཡུ་ཊུབ་ནང་བླུགས་པ་ཡིན་ན་720་བར་དུ་ལས་ཡོད་རེད་ཁོ་ལི་ཊི། ཨ་ནི་སོ་སོ་གི་བརྙན་ཐུང་དེ་ཡ་ཁོ་ལི་ཊི་སྤར་ཡ་ཡིན་ན་དེ་ལ་འགྲོ། ཨ་ནི་དེ་ནས་HD་དེ་ལ་1920་ནས་ 1920 by 1080་རེད་ད། འོ་འདི་རེད། ཡིན་ན་HD higher quality ལབ་རེད། འོ་འདི་ཡུ་ཊུབ་ནང་དེ་གས་བར་དུ་སླེབས་རེད། དེ་ནས་མར་མཐོ་པོ་མཐོ་པོ་བྱས་པ་ཡིན་ན་བརྙན་ཐུང་དེ་དཔེ་ཆེན་པོ་ཆགས་ནས་ཨ་ནི་ཡར་བླུགས་ཡ་དང་མར་ཕབ་ཡ་ཚང་མ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད། ས་ཆ་མང་པོ་ཟ་གི་རེད། ད་ལྟ་ངས་དེ་རང་འཇགས་བཞག་བཞག་པ་ཡིན་ན་རང་འཇགས་བཞག་པ་ཡིན་ན་ཕར་པབ་ལིཤ་བྱས་དང་དེ་ཚོ་ལས་སླ་པོ་ཡོད་རེད། ད་དེ་ཚང་མ་ཚར་སོང་ན་འདི་དེ་ལས་མིང་བྲིས། དེ་ཕོལ་ཌར་དང་ཨ་ནི་དེ་ལས་རི་སོ་ལུ་ཤན་དེ་གཅིག་བཟོ་བཅོས་རྒྱག་དགོས་ན་རྒྱག་རྒྱག་མེད་ན་རང་འཇགས་བཞག་ཨ་ནི་དེ་ནས་འོག་དེ་ལ་ཀྲི་ཨེཊ་ལབ་འདུག་ཀྲི་ཨེཊ་དེ་ད་ཕར་བཟོས་ལབ་རེད། བསྐྲུན་ལབ་རེད། འོ་འདི་ལབ་རེད། ཨ་ནི་དེ་ལ་ཀྲི་ཨེཊ་བྱེད་རེད་བ། ཨ་ནི་བརྙན་ཐུང་འདི་ཕར་འགྲོ་གི་རེད། ད་འདི་ལས་སོང་། ད་དེ་ནས་དེ་པབ་ལིཤ་བྱས་ཡིན་པ། ད་འདུག་ད་འདུག་བྱས་ནས་ཚར་སོང་། ཕར་བླུགས་ཚར་ན་འདི་ཁོ་ལོ་སི་བྱས། ཨ་ནི་སོ་སོ་གི་ཕོལ་ཌར་ལ་ཅེག་བྱས་རེད། ཨ་ནི་དེར་འཛུལ་རང་ངས་ད་གིན་བི་ཌི་ཡོ་སི་ནང་བཞག་ས་བི་ཌི་ཡོ་སི་ནང་ཁ་ཤས། ཨ་ནི་བི་ཌི་ཡོ་ནི་ཊེ་སི་ཊི་བི་ཌི་ཡོ་3་ལ་ས། ཨ་ནི་3་དེ་ལ་བྱས་རེད། རི་ཕི་རེ་ཤི་བྱས། དེ་བརྙན་ཐུང་ཁོ་རང་གི་ནང་ལོགས་ལ་རྒྱབ་ལ་བྱས་ཤིག་དང་། ཨ་ནི་ཡང་རྒྱབ་ལ་སྒྲ་སྙན་གྱི་གཞས་དེ་ངས་ད་གིན་བླུགས་འཇོག་དེ་རེད། ད་དཔེར་ན་ང་ཚོ་བརྙན་ཐུང་ནང་ལོགས་ལ་བི་ལོག་དང་སྐད་ཆ་བཤད་རྒྱུ་ག་ཡིན་ན་སྒྲ་དེ་གང་དེ་རེད། ཨ་ནི་རྒྱབ་ལ་གཞས་བྱས་ཡིན་ན་རྒྱབ་ལ་ད་ལྟ་གཞས་གུག་རྟགས་སྒྲ་སྙན་དང་ལྡན་པ་དེ་རེད། རྒྱབ་ལ་བོད་གཞས་ཤིག་བཏང་འདི་རེད། ངས་ད་གིན་ངས་མཐུད་ཡ་དེ་ཞིམ་པོ་ཚང་ཡ་ཟེར་ནས་མཐུད། བི་ཌི་ཡོ་དང་པོ་དེ་གི་མཐའ་མ་དེ་དེ་རེད་འདུག་བི་ཌི་ཡོ་གཉིས་པ་དེ་གི་དེ་གཡག་འཛིན་པའི་ཟེར་ཞིག་བཏང་འདི་རེད། དེ་གཉིས་མཐུད་མཚམས་ཤིག་དེ་རེད་ར། དེ་གཡུག་ཡིན་པ་གཡུག་གཡུག་དེ་མཐའ་མ་དེ། ཨ་ནི་ངས་དེ་རིང་བརྙན་ཐུང་འདུག་སེ་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མ་དེ་ནང་ལོགས་ལ་ཨ་ནི་འདུག་སེ་བ་རེ་བ་རེ་ག་ལེ་ག་ལེ་མར་བཞག་ཡ་ཡིན། ངའི་བརྙན་ཐུང་འདི་ལ་ཁྱེད་རང་སྤྲོ་པོ་བྱུང་བ་ཡིན་ན་ like, share, comment, subscribe བྱེད་རོགས་གྱིས། ལགས་སོ། ཐུགས་རྗེ་གནང་། དེ་རིང་བརྙན་ཐུང་འདི་ལ་མཚམས་བཞག་ཡ་ཡིན།